ཨོ་ལགས་སོ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཡིན་ད་ལྟ་ང་ཡོད་ས་དེ་ཡིན་ན་སུད་སི་གི་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་ས་ཚིགས་གྷི་རན་ཌི་ཨོ་ཕེ་སི་ཊི་འདྲ་བོ་ལབ་ད། ཨོ་ད་ག་རང་དེ་ལ་ཡོད། ཡ་རི་སྒང་འགྲོ་ས་འདྲ་བོ་ཅིག་འདུག་ཨོ་དེ་ལ་ཡོད། ཡིན་དེ་རིང་ངས་འདི་ཉོས་བཞག་ཡིན་པ་དེ་ང་གཅིག་པོ་རེད། ང་མ་གཞི་སུ་གང་མཐོང་ཡ་ཡོད་མ་རེད། མི་སུ་གང་ཅིག་ཡོད་མ་རེད། དེ་རྣམ་པ་གཟིགས་ད་དེ། མི་རྐང་གཅིག་ཡོད་མ་རེད། འདི་རྣམ་པ་གཟིགས་ཡ། དེ་མི་རྐང་གཅིག་ཡོད་མ་རེད་ཡ། སྐུ་རྩེད་ཞུས་པ་ཡིན། ནི་དེ་རིང་མི་མེད་ཡ་ག་རེ་ཟེར་ན། ད་གིན་ཆར་པ་བབས་སོང་། ཆར་པ་དགའ་རབ་བབས་སོང་ད། ནི་དེ་བྱས་ནས་མི་ཚོ་ཚང་མ་མར་འོག་འགྲོ་ས་བཞག་ཡོད། ནི་དེ་བྱས་ནས་ད་ད་ང་གཅིག་པུ་འདིར་བསྡད། ང་འདྲ་བའི་འདིར་དགོང་དག་འདིར་བསྡད་དེ་ཡོད། ནི་གཙོ་བོ་དེ་ད་གཙོ་བོ་ཞུ་བ་ག་རེ་ཡིན་ཟེར་ན། དེ་རིང་རྣམ་པ་ཚོ་གལ་སྲིད་མ་འོངས་པར་ད་རྗེས་མ་སླེབས་ཡག་གི་འདོད་པ་དང་འཆར་གཞི་ཡོད་མཁན་དེ་འདྲ་ཡོད་ན། དེ་ཚོ་གི་ཆེད་དུ་ཞུ་ཡ་ཡིན་ད། ད་ལྟ་ང་ཡིན་ན་ད་ལྟ་དེ་འོ་དེ་ལ་དེ་ད་ག་རང་དེ་ལ་མགྲོན་ཁང་ལ་ཡིན་པ། ནས་དགོང་དག་བསྡད་ན་དཔེ་ཡག་པོ་འདུག་ཨ་ནི་དགོང་དག་བསྡད་ནས་ཡར་དེ་སྒང་ལ་ཡར་ཡོང་དགོང་དག་བསྡད་སང་ཞོགས་ཀས་མར་ལོག་འགྲོ་ན་ཨ་ནི་དཔེ་ཡག་པོ་འདུག་ཨ་ནི་དགོང་དག་བསྡད་ན་དགོང་དག་ག་ཅིག་ཉི་མ་དང་ཨ་ནི་དཔེ་སྙིང་རྗེ་པོ་མཐོང་ད། ཞོགས་ཀས་ག་ཅིག་ཉི་མ་ཤར་དུས་ཡིན་ན་རེད། ཡུལ་ལྗོངས་དེ་ཚོ་དཔེ་སྙིང་རྗེ་པོ་མཐོང་ད། ཨ་ནི་དེ་བྱེད་དུས་མཚམས་མཚམས་གནམ་གཤིས་ཡག་པོ་མེད་པ་དང་སྤྲིན་པ་མང་པོ་འཐིབས་པ་དེ་འདྲ་ཡིན་པ་ཡིན་ན་དགོང་དག་བསྡད་བཞག་པ་ཡིན་ན་ཁོ་དུས་ཚོད་མང་པོ་ཡོད་ར། སྒུག་ཡ་འདྲ་བ་རག་ད། ཏོག་ཙམ་སྐར་མ་ཁ་ཤས་ཤིག་སྒུག་སྐར་མ་ཁ་ཤས་སྒུག་ཙང་ཡང་སྤྲིན་པ་དེ་ཚོ་ཡིན་ན་མགྱོགས་པོ་མགྱོགས་པོ་འགྲོ་བཞག་ད། ཡིན་ན་ཡང་དཔེ་ཡུལ་ལྗོངས་དཔེ་སྙིང་རྗེ་པོ་མཐོང་གི་འདུག་འདི་རེད་ཤག་རི་སྒང་ལ་ཡིན་དུས་ཙམ་པ་ཡང་སྤྲིན་པ་མང་པོ་སླེབས་ཀྱི་འདུག་ཡང་སེ་ཡང་སེ། མི་ཚོ་བསམ་པར་སྤྲིན་པ་སླེབས་པ་དང་ཡང་ལོག་འགྲོ་བཞག་ད། ནི་དེ་བྱས་ནས་སྒང་ལ་ཡར་སླེབས་པ་ནི་གོང་དགའ་རབ་རེད་ཤག་ཡ། ནི་སུད་སི་ཊེ་རེ་ཝལ་པ་སི་ཡོད་ན་དེ་གོང་ཁེ་བ་རེད་ཤག་ནི་གཙོ་བོ་དེ་དེ་འོ་དེ་རེད། ད་ག་རང་མགྲོན་ཁང་ཡོད་རེད་དེ། ང་མགྲོན་ཁང་ལ་བསྡད་ས་འདི་རེད། ད་ག་རང་དེ་མགྲོན་ཁང་དེ་རེད། ཨ་ནི་སྒོར་མོ་167་རེད་ཤག་ཡ། ཨ་ནི་དེ་རྟག་པར་རག་གི་ཡོད་མེད་ཧ་མ་གོ་ད། ཡིན་ན་ཡང་སྔ་སང་སང་ན་མངགས་ན་ཨ་ནི་ཕལ་ཆེར་རག་མདོག་ཁ་པོ་རེད། ང་འདྲ་བ་ཡིན་ན་བདུན་ཕྲག་གཉིས་སྔོན་ནས་མངགས་ཡིན་པ། སྒོར་མོ་167་ལ་རག་སོང་། མི་གཅིག་ལ། མི་གཅིག་སིང་གལ་རུམ་ནས་མི་གཅིག་བསྡད་ས་ཡོད། རུམ་རྐྱང་པ་གཅིག་འོ་འདི་རེད་ཤག་ཨ་ནི་ཞོགས་ཀས་ཁ་ལག་མཉམ་དུ་ཡོད་རྒྱུ་རེད་ཡ། ཨ་ནི་དགོང་དག་ཁ་ལག་ཡོད་མ་རེད། ཨ་ནི་དེ་ཡིན་གལ་སྲིད་ཁྱེད་རང་ཚོ་སླེབས་ཡག་གི་འདོད་པ་ཆགས་ཀྱི་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་གལ་སྲིད་ཨ་ནི་ལྟ་གི་ལྟ་གི་བྱེད་ད་ཡོད། གལ་སྲིད་སླེབས་ཡག་འདོད་པ་དེ་འདུག་ཅེས་ཆགས་ཀྱི་བཞག་ན་ཡག་པོ་འདུག་ཨ་ནི་དགོང་དག་ཁ་ལག་མཉམ་དུ་མི་འདུག་དགོང་དག་ཁ་ལག་དེ་བས་ན་ཨ་ནི་འོག་ནས་ཡར་ཡོང་དུས་ཙམ་པ་ལ་མཉམ་དུ་ཁྱེར་ལ་ན་འདི་ཡག་ཤོས་རེད་ཤག་འོག་ནས་ཕལ་ཆེར་ཏོག་ཙམ་གོང་ཁེ་བ་འདྲ་བོ་ཡོད་རྒྱུ་རེད་བསམ་གི་འདུག་ཡང་ན་ཁོ་ཚོང་ཁང་འདྲ་བོ་དེ་འདྲའི་ནང་ཡང་ཟ་ཡ་འདྲ་བོ་གཙང་གི་གཙང་གི་དེ་འདྲ་ཉོ་ཡ་ཡོད་རེད་བ། འོ་དེ་ནི་སྒང་ལ་སླེབས་དུས་སྤྱིར་བཏང་ཁོང་ཟ་ཁང་ནང་ཟ་ནི་ད་འདྲ་བོ་འདྲ་བོ་རེད། ཟ་ཁང་ནང་ཁ་ལག་དང་འདི་ནས་སྒོར་མོ་30་འདྲ་བོ་རེད་ཤག་འོ་ཟ་ནི་ཕལ་ཆེར་30་འདྲ་བོ་ཡིན་ས་རེད་བསམ་གྱི་འདུག་ནི་དེ་ཡིན་དུས་གང་ལྟར་གྲོད་ཁོག་རྒྱགས་ལེ་ནི་རག་གི་མི་འདུག་ཡ། རི་སྒང་འགྲོ་གོམ་པ་རྒྱག་མང་པོ་འགྲོ་དུས་ཙམ་པ་ལ་ཡང་གྲོད་ཁོག་མང་པོ་ལྟོགས་ད། ནི་ཨེ་བྱེད་དུས་ཁ་ལག་གྲོད་ཁོག་རྒྱགས་ལེ་འདྲ་བོ་ཅིག་མ་རག་ཨེ་འདྲ་འདྲ་བོ་རེད་ཤག་སྒོར་མོ་30་རེད་ཤག་ཡ། མི་གཅིག་ལ། མི་གཅིག་ལ་དགོང་དག་ཁ་ལག་སྒོར་མོ་30་རེད་ཤག་ཨ་ནི་ཁ་ལག་དེ་ག་རེ་སྤྲད་ཀྱི་འདུག་ལབ་ན་ད་ལྟ་ས་ལ་ཌི་སྔོན་ལ་སྤྲད་ཀྱི་འདུག་ཡ། དེ་རྗེས་ལ་ཨ་ནི་པ་སི་ཏ་འདྲ་བོ་དེ་འདྲ་བཟོ་རྒྱུ་འདྲ་བོ་ཅིག་སྤྲད་ཀྱི་འདུག་ཡ། འདྲ་ར་ཡོད་རེད་ཤག་ཨ་ནི་འོ་འདུག་སེ་རེད་ཤག་རྣམ་པ་ཚོར་དེ་འགྲེལ་བཤད་ཞུ་ཡ་ཡིན། ཨ་ནི་འོ་གལ་སྲིད་རྗེས་མ་ཡང་མ་འོངས་པར་སླེབས་ཡག་གི་འདོད་པ་དང་འཆར་གཞི་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་འོ་དེ་ཚོ་གི་ཆེད་དུ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ། ཨ་ནི་དགོས་མཁོ་དང་ཕན་ཐོགས་ཡོད་ས་རེད་བསམ་ས་རེད། བརྙན་འདི་མུ་མཐུད་གཟིགས་མ་བརྗེད་པ་གནང་། མུ་མཐུད་ནས་ཨ་ནི་རྒྱབ་སྐྱོར་དང་དོ་ཁུར་གནང་རྒྱུ་མ་བརྗེད་པ་གནང་རོགས་གནང་། བཀའ་དྲིན་ཆེ། ཨ་ནི་ཁྱེད་རྣམ་པ་ཡུལ་ལྗོངས་འདི་མཉམ་ཞུགས་ཅིག་ཞུ་ཆོག་པ་བྱས་ཏེ་ཅིག་གཟིགས་ཤོག་ད་ད་ལྟ་སྤྲིན་པ་ཐིབས་ཏེ་སྤྲིན་པ་དཔེ། ཝའོ། དངོས་གནས་སྙིང་རྗེ་པོ་འདུག་ཝའོ། སྤྲིན་པ་དུ་བ་ལངས་རྒྱུ་རང་ཅིག་འདུག་ཝའོ། དངོས་གནས་སྙིང་རྗེ་པོ་འདུག་ད་ཁ་པར་དང་ཚང་དང་བརྙན་གྱི་ལེན་དགོས་མ་རེད། ཝའོ་ཝའོ་ཝའོ་ཝའོ། ཁ་པར་ནང་ལ་གསལ་པོ་ཞེ་དྲག་མཐོང་། ཏོག་ཙམ་ནག་ཁུང་འདྲ་བོ་དེ། མིག་དངོས་སུ་ལྟ་དུས་དེ་ལས་ཀྱང་སྙིང་རྗེ་བ་དང་། འོ་འདུག་སེ་རེད།